ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ད་ཚེས་21་ཉིན་ད་བརྙན་ཐུང་ནང་ལ་ཏན་ཏན་ཁ་གསལ་ཏེ། ད་ད་ལྟ་རིང་ག་ལ་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འདིར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ཁ་གསལ་འདི་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ག་ལ་ད་ཅིག་ད་རྙོག་དྲ་སྐོར་ལ་ཅིག་ཆགས་ཀྱི་འདུག་ད་ང་ཚོ་ཁ་གསལ་འདི་ད་ད་ལྟ་སོ་ག་ལ་ད་ཅིག་ད་ལྟ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ང་ཚོ་ཁ་གསལ་འདི་ད་ལྟ་ཁ་སང་དུ་ད་ལྟ་ཁ་གསལ་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཝེ་ནེ་ཛུ་ལ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ལབ་ན། ད་འདི་ང་ཚོ་ཁ་གསལ་འདི་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རི་དེ་ད་ཅིག་དཔལ་འབྱོར་ཉེས་པ་བཏང་རྒྱུ་ཡི་སྣུམ་ཆོག་ད་དེ་གི་སྣུམ་དེ་ཚོ་ཨ་ནི་ཝེ་ནེ་ཛུ་ལ་ངོས་ནས་ག་ལ་ད་ཅིག་ཕྱི་ལོགས་ལ་བཙོང་ཡིན་ན་རེད། ཡང་མ་ག་ལ་ད་ཅིག་ནང་ལོགས་ཨོ་རེ་དེ་ཚོ་ཚང་མ་ག་ལ་ད་ཅིག་ཨ་རི་ག་ལ་ད་ཅིག་ཚོང་དམག་ངོས་ནས་ཨ་ནི་བཀག་གི་ཡོད། དེ་རེད། གང་ལྟར་བས་ད་བཀའ་ཅིག་གང་ལྟར་ཅིག་བཏང་སོང་ང་། ད་དཔེར་ན་དེ་ད་ལྟ་བཀའ་དེ་བཏང་ཚར་རེས་རྗེས་ནས་ཕལ་ཆེར་ཉི་མ་གཅིག་གཉིས་རྗེས་ནས་ད་ལྟ་ཨ་རི་ག་ལ་ད་ཅིག་ཚོང་དམག་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་ཆེ་བོ་ཞེ་པོ་ཅིག་འཛིན་བཟུང་བྱས་པ། འོ་དེར་སོང་ད་དེ་འདྲའི་གྲུ་གཟིངས་ཤིག་ཁ་སང་དུ་འཇུ་བཟུང་བྱས་ཙམ་མ་ཡིན་པ། ད་ལྟ་ཁ་སང་ཡང་ཚེས་20་ཉིན་སོགས་ལ་ཨ་ནི་ཨ་རིའི་ཚོང་དམག་ངོས་ནས་ཨ་ནི་མགོ་ནས་དེར་ད་ཅིག་ཝེ་ནེ་ཛུ་ལ་དེར་ད་ཅིག་སྣུམ་དབོར་མཁན་གྱི་ཨ་ནི་ཡང་གྲུ་གཟིངས་ཅིག་ག་ལ་ད་ཅིག་བཙན་བཟུང་བྱས་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་དེ་འདྲའི་ག་ལ་ད་ཅིག་གྲུ་གཟིངས་དེ་ག་ལ་ད་འཇུ་བཟུང་བྱེད་དགོས། ད་དེ་གང་ལྟར་ད་ཁ་སང་དུ་ཨ་རི་གི་ད་ཅིག་ལབ་པ་ནང་དེ་ད་གང་དེ་ད་གྲུ་གཟིངས་དེ་ཡང་ད་ཡང་ག་ལ་ད་ཅིག་ཨ་རིའི་དཔལ་འབྱོར་ཉེས་པ་བཏང་རྒྱུ་གང་ལྟར་སྣུམ་དེར་དབོར་གི་འདུག་དེར་སོང་ཙང་དེ་གང་ལྟར་སྣུམ་སུ་ད་ཅིག་བཀག་ཡ་ཆེད་དུ་ཨ་ནི་ཁ་སང་ད་ཡང་ཚེས་20་ཉིན་ལ་ཨ་ནི་ཨ་རིའི་ཚོང་དམག་ངོས་ནས་མགོ་ནས་དེར་ད་ཅིག་གྲུ་གཟིངས་ཅིག་འཇུ་བཟུང་བྱས་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ག་ད་ཅིག་དེང་སང་ཡིན་ན་གང་ལྟར་ཨ་རི་གི་ལབ་ཡ་བྱས་ན་ད་འདི་ད་ཁ་སང་ཚེས་20་ག་ལ་ད་ཅིག་གྲུ་གཟིངས་དེ་ངོས་ནས་ཨ་ནི་ཨ་རིའི་དཔལ་འབྱོར་ཉེས་པ་བཏང་རྒྱུ་གི་སྣུམ་སུ་ཁུར་གི་འདུག་ལབ་རེད་བ། ཡིན་ན་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་ད་དེ་གི་གྲུ་གཟིངས་དེ་ཡང་དཔལ་འབྱོར་ཉེས་པ་བཏང་རྒྱུ་གི་སྣུམ་ཁུར་མཁན་དེར་ཁས་མ་རེད་ཤག་དེ་ལ་ལྡོག་སྟེ་ད་ཁོ་རང་ཁྲིམས་དང་མཐུན་པའི་ཐོག་ནས་སྣུམ་ཁུར་མཁན་ཡིན་པའི་ཡང་དེ་འདྲ་ཡང་པའི་གནས་ཚུལ་དེ་ཐོན་གི་འདུག་བ། དེ་ཡིན་ན་སུ་བདེན་པ་ཡིན་མིན་ད་ལྟའི་ཆར་ཞེ་དྲག་གསལ་བོ་ཞིག་མི་འདུག་ད་ཡིན་ན་གང་ལྟར་གསལ་བོ་ཡིན་ན་མིན་ན་གང་ལྟར་ད་ཁ་སང་ཡང་ཨ་རི་ངོས་ནས་ཨ་ནི་མགོ་ནས་དེ་འདྲ་ད་ཅིག་གྲུ་གཟིངས་འདྲ་བོ་ཅིག་ཟིན་བྱས། དེ་ཡིན་ན་ད་ལྟ་འདི་ད་ལྟ་གྲུ་གཟིངས་ཟིན་མེད་སུ་ནང་ལ་ཨ་ནི་ཝེ་ནེ་ཛུ་ལ་ངོས་ལ་ད་ཅིག་དྲག་པོའི་ཐོག་ནས་ལམ་སང་ཕར་ཨ་རི་ལ་ད་ཅིག་ཡ་ལན་སོགས་གང་ཅིག་སྤྲད་མི་འདུག་དེ་ཡང་ཅིག་ད་ལྟ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲ་ག་ལ་ད་ཅིག་སྣུམ་ཚང་མ་བཀག་དགོས་པའི་བཀའ་དེ་བཏང་ཚར་རེས་རྗེས་ད་ག་རང་ནི་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་ངོས་ནས་ཡང་ཕར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་ལན་འདྲ་སྤྲད་ཆེད་དུ་ཨ་ནི་ཁོ་ཡང་བཀའ་ཞིག་ག་རེ་བཏང་རེད་ཟེར་ན། ད་འདི་ད་ལྟ་ད་གང་ལྟར་སྲིད་འཛིན་ཁྲོམ་གྱི་བཀའ་དེ་བཏང་ཚར་རེས་རྗེས་ནི་ཨ་ནི་ཝེ་ནེ་ཛུ་ལ་ནི་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ཅིག་ག་དུས་འགྲོ་ན་ད་འདི་གི་གྲུ་གཟིངས་དེ་ལ་ཨ་ནི་ཝེ་ནེ་ཛུ་ལ་དེ་རུ་ད་ཅིག་ཚོང་དམག་ངོས་ནས་སྲུང་སྐྱོབ་བྱེད་དགོས་དེ་འདྲའི་བཀའ་བཏང་ཡིན་པ། ད་ཡིན་ན་དེ་འདྲའི་བཀའ་བཏང་ཡིན་ན་ད་ཁ་སང་ཚེས་20་ཉིན་སོགས་ལ་ཨ་ནི་ཨ་རིའི་ཚོང་དམག་ངོས་ནས་དེ་འདྲའི་གྲུ་གཟིངས་ཟིན་པའི་སྐབས་སུ་དེའི་སྐབས་སུ་ཝེ་ནེ་ཛུ་ལ་ཚོང་དམག་ངོས་ནས་ཨ་ནི་ཨ་རིའི་ཚོང་དམག་ལ་དམིགས་བསལ་དེ་འདྲའི་ལན་དང་དེ་འདྲའི་ག་དམིགས་བསལ་དེ་འདྲ་ད་ཅིག་ཡ་ལན་ཅིག་སྤྲད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གོ་ཡ་མེད། ད་དེ་འདྲའི་ཡ་ལན་སྤྲད་ཚབ་ལ་ད་ཝེ་ནེ་ཛུ་ལ་ངོས་ནས་ཕར་ཨ་རི་ལ་ཅིག་ག་ལ་ད་ཅིག་ཡ་ལན་འདྲ་སྤྲད་ཆེད་དུ་ཨ་ནི་ཁོ་ཚོ་ངོས་ནས་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་རྒྱག་གིན་ལབ་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱུ་དེ་རེད། ད་ཅིག་བདེ་འཇགས་ཀྱི་ཚོགས་པ་ཅིག་འོ་ད་དེའི་བདེ་འཇགས་ཚོགས་པ་དེ་ལ་ད་ཞུ་གཏུག་རྒྱག་གིན་ཁ་ས་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་བྱེད་སྟངས་དུ་རྦད་དེ་ཇག་པ་རང་རེད་ཤག་ད་ང་ཚོ་སི་པའི་རེཊ་ལབ་དགོས་རེད་བ། མཚོ་ཇག་རེད་ཤག་དེ་འདྲ་སོང་ཙང་དེ་ཚོ་ཞུ་གཏུག་རྒྱག་ཡིན་ས་དེ་ཙམ་མ་ཡིན་པ་ད་རྦད་དེ་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་སྣུམ་རྐུ་མ་རྒྱག་གི་འདུག་ཟེར་བ་དེ་འདྲ་སོང་ཙང་ཨ་ནི་འདི་སྒང་ལ་རྦད་དེ་ཞུ་གཏུག་རྒྱག་ཡིན་པའི་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་ཡོད་ན་ད་གང་ལྟར་ཨ་རིའི་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་གི་སྣུམ་དབོར་མཁན་གྱི་གྲུ་གཟིངས་འཇུ་བཟུང་བྱས་ཡིན་ནའང་རེད། ཡང་མ་གང་ལྟར་ཅིག་དྲག་པོའི་ཐོག་ནས་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་ལ་གནོན་ཤུགས་སྤྲད་དེ་མཚམས་བཞག་ཡ་ཏིས་ད་ཁག་པོ་ཅིག་རེད་འདུག་ད་དེ་ཡང་གང་ལྟར་སྲིད་འཛིན་ཀྲོམ་ངོས་ནས་ད་ཅིག་ཁོ་ལ་ཕར་གནོན་ཤུགས་སྤྲད་ཀྱི་ད་ཅིག་ཕའི་ཐབས་ལམ་ཅིག་ད་དེ་ཐབས་ལམ་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་བཏང་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་20་ཉིན་སོགས་ད་ཅིག་ཨ་རིའི་གཟིམ་ཅུང་གི་དཔེར་ན་སྣུམ་དབོར་མཁན་གྱི་གྲུ་གཟིངས་དེ་ནང་ལ་ཕལ་ཆེར་སྣུམ་རྦད་དེ་ས་ཡ་2་དེ་ར་ཡོད་སྐད་ཆ་བཤད་ཀྱི་འདུག་སྣུམ་གྱི་ཚད་གཞི་ག་ལ་བ་ལྟར་ས་དེ་འདྲའི་སྣུམ་མང་པོ་ཟིན་པ་འདི་100%་ཝེ་ནེ་ཛུ་ལ་གི་ད་ཅིག་གཞུང་ཡིན་ན་ཡང་གང་ལྟར་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དོ་ཕོག་ཞེ་པོ་བཏང་རེད། འོ་དེ་འདྲ་སོང་ཙང་ནི་གལ་སྲིད་རྒྱལ་ཁབ་དཔལ་འབྱོར་ལ་དོ་ཕོག་སླེབས་པ་ན་དེའི་སྐབས་སུ་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་ལ་ཤུགས་རྐྱེན་སླེབས་ཡིན་པར། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨ་རིའི་ག་ལ་ད་ཅིག་ཐབས་ལམ་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དཔེར་ན་སྣུམ་དབོར་མཁན་གྲུ་གཟིངས་འཇུ་བཟུང་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཝེ་ནེ་ཛུ་ལ་འགྲམ་སོགས་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་གླིང་ཕྲན་པོར་ཏོ་རི་ཀོ་ལ་ཉེ་རུ་ད་དེ་གི་ནང་ད་ཕལ་ཆེར་ཁ་སང་ཚེས་20་ནང་ལ་ཨ་ནི་ཨ་རི་དེར་ད་ཅིག་དམག་གནམ་གྲུ་ཞེད་སྣང་ཚ་ཤོས་F-35་ཨ་ནི་དེ་ཙམ་མ་ཡིན་པ་ད་དམག་མི་དང་དེ་འདྲའི་མཚོན་ཆ་དབོར་མཁན་གྱི་ད་ལྟ་གནམ་གྲུ་ཞེད་སྣང་ཚོ་གང་ལྟར་ཕེབས་ན་ཅིག་ འབྱོར་ཡོད་གནས་ཚུལ་ཐོན་གྱི་འདུག་འོ་ད་དེ་ཤུགས་ལ་གང་ལྟར་ད་ཅིག་ཨ་རིའི་ངོས་ནས་ནི་ཝེ་ནེ་ཛུ་ལ་ལ་ད་ཅིག་ཁོ་དམག་ཞིག་རྒྱག་གི་ཡིན་ན་མེད་ན་གང་ལྟར་དམག་རྒྱག་གི་གྲ་སྒྲིག་ཚང་མ་བྱེད་ཀྱི་འདུག་གང་ལྟར་ཝེ་ནེ་ཛུ་ལ་ལ་འོར་ཡམ་ག་ལ་ད་ཅིག་ཀ་རི་བྷན་གྱི་མཚོ་འགྲམ་ཚོ་ལ་ད་དཔེ་དེ་ཨ་རི་གི་ཞེ་པོ་སླེབས་ཚར་དུ་མཚོ་དམག་དང་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ད་ལྟའི་ཆར་ཝེ་ནེ་ཛུ་ལ་དང་ཨ་ནི་ཨ་རི་གཉིས་བར་རྙོག་དྲ་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་ད་ལྟ་རྡོག་རྡོག་གང་ལྟར་ད་མཐའ་མ་ད་གང་ལྟར་ད་དེ་དཀའ་ངལ་དེ་ཞེ་པོ་ཅིག་ཞེད་སྣང་ཚོ་མ་ཆགས་ག་ལ་ཐབས་ལམ་ཡག་ཤོས་དེ་ད་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བསྟེན་རྒྱུ་གི་ཆ་རྐྱེན་དེ་ད་ཁས་ལེན་མ་བྱེད་རང་བྱེད་རེད། ད་དེ་གང་ལྟར་ཁོ་རྐུབ་བཀྱག་ནས་ཕབ་མཁན་དེ་རེད་བ། ད་སྤྱིར་བཏང་ཨ་རིའི་ཁྱེད་ན་རྦད་དེ་ད་ཅིག་རྦད་དེ་ཁ་ས་གཏིང་ས་ཐོག་ནས་ཁ་བོ་ད་ཅིག་ཝེ་ནེ་ཛུ་ལ་ལ་གནོན་ཤུགས་སྤྲད་དེ་ད་ལྟ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་མེད་པ་བཟོས་ཡིན་དེ་འདྲ་གི་གསལ་པོ་ད་གས་ལབ་ཀྱི་ཡོད་མ་རེད། དེ་ཡིན་ན་ད་ཕལ་ཆེར་ད་ང་ཚོ་བསམ་བློ་མང་པོ་བཏང་ན་བབས་ས་དེ་ཡིན་ས་རེད། འོ་དེར་སོང་ཙང་ཁོ་ཅིག་མ་བབས་ན་གང་ལྟར་ད་མཐའ་མ་དོ་ལ་དམག་ཤོར་ཡ་གི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ཡོད་འདུག་གང་ལྟར་ད་ཅིག་གྲུ་གཟིངས་ཟིན་མེད་དུ་གཉིས་མ་ལ་མང་རུ་མ་རེད། དེ་རྗེས་ལ་100%ཝེ་ནེ་ཛུ་ལ་གི་མཚོ་དམག་དང་ཨ་རིའི་མཚོ་དམག་གཉིས་བར་ལ་གདོང་ཐུག་ཡོང་ཉེན་ཁ་ཞེ་པོ་རེད། གདོང་ཐུག་བྱུང་བ་ནི་ད་ག་ལ་གང་འཚམ་ཅིག་འགོ་བཙུགས་ཚར་རྒྱུ་རེད་བ། ད་འདི་གདོང་ཐུག་སོང་བས་འདི་རྐང་བཙུགས་ནས་གདོང་ཐུག་ཤོར་མེད་ན་གང་ལྟར་ད་ནོར་འཁྲུལ་ཤོར་ཡ་ཉེན་ཁ་ཞེ་པོ་སླེབས་ཚར་འདུག་གང་ལྟར་འདི་ཆ་ལ་བས་འདི་ད་ཅིག་པའི་རྙོག་དྲ་དེ་ཆེ་རུ་འགྲོ་ཡ་གི་ཁ་ལོ་ད་ཅིག་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་སླེབས་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ནི་ཀོ་ལ་མ་ཏུ་རོ་གི་ཅིག་གོམ་པ་ཞིག་མ་རྒྱག་པ་ནི་100%ཉེན་ཁ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་དེ་འདྲ་ད་ཡང་གནས་ཚུལ་ཁ་ཤས་ལ་ག་རེ་ཐོན་གྱི་འདུག་ལ། ད་དེ་འདྲ་ཁ་སང་ཚེས་20ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་གཟིམ་རྒྱུ་གི་གྲུ་གཟིངས་དེ་དེ་འདྲ་རྒྱ་ནག་གི་ཡིན་པའི་རྒྱ་ནག་གི་གྲུ་གཟིངས་ཡིན་རྒྱུ་རོ། ཡང་དེ་འདྲ་ཡང་ཞིག་ད་ཡིན་ན་དེ་ད་ཕལ་ཆེར་ཞེ་དྲག་བདེན་པ་ཟིན་ས་མ་ཡིན། ད་ཡིན་ན་གང་ལྟར་ག་རེ་མེད་ད་དེ་གི་ད་སྣུམ་དབོར་ཉེ་གྲུ་གཟིངས་དེ་ཨ་ནི་རྒྱ་ནག་ནང་ལ་འགྲོ་ཡ་མེད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་གང་ལྟར་ད་ལྟ་ཟེར་ད་ཅིག་ཨ་རི་ཁྱེད་ན་ཝེ་ནེ་ཛུ་ལ་ལ་གནོན་ཤུགས་སྤྲད་དང་གང་ལྟར་བས་ད་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་རུ་ད་དེ་གང་ལྟར་གནས་སྟངས་ཚོ་ལ་གཞིགས་བྱས་ད་ལྟ་ངེད་ལ་ལབ་ནང་ད་གི་ད་དམག་ཤོར་ཡ་ཉེན་ཁ་འདུག་ད་དེ་འདྲའི་གང་ལྟར་དམག་ཤོར་ན་ཨ་ནི་རྦད་དེ་ཝེ་ནེ་ཛུ་ལ་གི་མི་མང་ལ་ཞེ་པོ་ཞིག་མྱངས་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ད་ལྟ་བྷ་ར་ཟིལ་གི་སྲིད་འཛིན་ལུ་ལ་ལབ་མཁན་དེ་གང་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་ཡང་རྡོག་རྡོག་གང་ལྟར་སྔོན་མ་ཕལ་ཆེར་1900ག་ཚོད་ནང་ལ་ད་ལྟ་ལྷོ་ཨ་མེ་རི་ཀ་ནང་ལ་ད་ལྟ་ཨ་རི་གི་དེར་ཡང་རྙོག་དྲ་བྱུང་། ད་དེ་རྙོག་དྲ་ཅན་ད་ལི་དེ་རྦད་དེ་ཞེད་སྣང་ཚ་ཤོས་རེད། འོ་དེ་འདྲ་སོང་ཙང་ད་ཡག་ཤོས་བྱུང་ན་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ས་ག་ཚོད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་མ་ཐུབ་ན་ད་དེ་རྦད་དེ་གང་ལྟར་ད་ཅིག་གི་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་ད་ལྷོ་ཨ་མེ་རི་ཀ་ནང་ལ་ཡང་རྦད་དེ་རྙོག་དྲ་ཞེ་པོ་ཞིག་ལངས་ཀྱི་འདུག་དེ་འདྲ་དགོས་པའི་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་ད་ཡིན་ན་གང་ལྟར་བྷ་ར་ཟིལ་སྲིད་འཛིན་དེ་ནི་ཉེན་བརྡ་བཏང་གི་ཡོད་པ་ཡིན་ན་ད་ལྟ་ཨར་ཇེན་ཊི་ན་སྲིད་འཛིན་ངོས་ནས་ད་ཨ་རི་གི་དེ་ད་ཅིག་དྲག་པོའི་ལས་འགུལ་སྤེལ་ཡིན་ནའང་རེད། ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ད་སྲིད་བྱུས་སུ་ཁོ་རྒྱབ་སྐྱོར་བྱེད་ཀྱི་འདུག་ད་རྦད་དེ་གང་མགྱོགས་མགྱོགས་གང་ལྟར་འགོ་བཙུགས་སུ་ད་གང་ལྟར་ཝེ་ནེ་ཛུ་ལ་གི་མི་མང་བཅིངས་འགྲོལ་བཏང་དགོས་རེད། ད་དོ་དོ་བཤད་ན་ཝེ་ནེ་ཛུ་ལ་མི་མང་དེ་ད་ལྟ་གི་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་ཞེ་པོ་མྱངས་ཀྱི་ལ་རོ། འོ་དེ་འདྲ་སོང་ཙང་ད་རྦད་དེ་གང་མགྱོགས་མགྱོགས་བཅིངས་འགྲོལ་བཏང་དགོས་རེད། དེ་འདྲའི་གང་ལྟར་ཡང་རྒྱབ་སྐྱོར་འདྲ་བོ་ཅིག་བྱེད་ཀྱི། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་ཁབ་དེ་ཚོ་ངོས་ནས་ད་སྲིད་བྱུས་ལངས་ཕྱོགས་ལོགས་ཀ་ལོགས་ཀ་མང་པོ་སླེབས་ཡོད་འདུག་ད་ཁ་ཤས་ངོས་ནས་ནི་ཝེ་ནེ་ཛུ་ལ་རྒྱབ་སྐྱོར་བྱེད། ཁ་ཤས་ངོས་ནས་གང་ལྟར་ཨ་རི་དེ་ལ་ཞེ་པོ་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་དེ་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱས་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་ཆབ་སྲིད་ཀྱི་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་12ད་ལྟ་ཚེས་12ཉིན་ཚོ་ལ་ད་ལྟ་ཨ་རིའི་ཁ་ལ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཚོད་ལྟ་བྱས་བྱས་ལབ་རེད། ཨ་ནི་དེ་གི་མཚོན་ཆ་ད་ལྟ་ང་ཚོ་ཨིན་ཇི་སྐད་ཤོད་ན་ཧའི་པར་སོ་ནིག་ཧའི་པར་སོ་ནིག་ལབ་མཁན་དེ་མགྱོགས་པོ་ཞེ་པོ་ཞིག་བ། འོ་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་པོ་ཅིག་ཨ་རི་གིས་ཚོད་ལྟ་བྱས་བྱས་ལབ་རེད། དཔེར་ན་ད་དེ་གི་ཚོད་ལྟ་བྱས་ཙམ་མ་ཡིན་པ་དེ་ལ་གང་ལྟར་ཚོད་ལྟ་ལེགས་གྲུབ་ཡང་གང་ལྟར་ཅིག་བྱུང་འདུག་ད་དཔེར་ན་འདི་ད་ལྟ་མཚོན་ཆ་དེ་གི་མིང་ལ་Dark Eagle Long Range Hypersonic Missile། Dark Eagle Long Range ལབ་ན་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་ཧའི་པར་སོ་ནིག་འོ་དེ་འདྲའི་གང་ལྟར་མཚོན་ཆ་ཞེད་སྣང་ཚ་པོ་ཅིག་ཚོད་ལྟ་ཨ་ནི་དེ་ཚོད་ལྟ་བྱས་ཙམ་མ་ཡིན་པ་ད་དེ་མཚོན་ཆ་དེ་རྦད་དེ་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་ཅིག་ལབ་དགོས་རེད། ད་མགྱོགས་པོ་ཞེ་པོ་དཔེར་ན་ད་ལྟ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ད་དེ་གི་མཚོན་ཆ་དེ་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ད་ལྟ་རྒྱ་ནག་གི་རྒྱལ་ས་པེ་ཅིང་གཉིས་བར་ལ་སྐར་མ་20ནང་ལ་དེ་སླེབས་ཐུབ་ལབ་དགོས་རེད། དེ་ཚོའི་སྐོར་ལ་ད་མགྱོགས་པོ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་མཚོན་ཆ་དེ་གང་ལྟར་ད་ལྟ་བར་དུ་མཚོན་ཆ་བཀག་ཉར་མ་ལག་སུ་གཅིག་ཡང་གང་ལྟར་བཀག་ཐུབ་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་ཡང་ཕན་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ཡིན་ནའི་ད་ལྟ་ར་ཤི་ཡའི་ཁ་སང་དུ་དམག་དཔོན་ཅིག་ལབ་ཡ་བྱས་ན་ད་ལྟ་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་ཡར་ལྡན་བྱས་བྱས་S-500ཡང་མིན་ན་S-500ངོས་ནས་དེ་བཀག་ཐུབ་ཀྱི་རེད་དོ། དེ་རེད་ཡང་གང་ལྟར་ཕན་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད་ཀྱི། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཡང་ཨ་རིའི་ངོས་ནས་དེ་འདྲའི་གི་མཚོན་ཆ་ཞེད་སྣང་ཚ་པོ་ཅིག་ཚོད་ལྟ་བྱས་པའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ཡོད་བ། ཨ་ནི་ཁོ་ད་ད་ལྟའི་ཆར་བཙོན་ཁང་ནང་འོ་དེར་སོང་ད་ཁོ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཁ་སང་ ཚེས་20་ཙམ་བརྙན་ཐུང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ཁོ་དང་ཨ་ནི་ཁོ་གི་སྐྱེ་དམན་དེ་ཕལ་ཆེར་ད་འགོ་ནས་ལོ་17་དེ་འདྲ་གང་ལྟར་བཙོན་ཁང་ལ་བཅུག་ཡས་མེད་དེ་འདྲ་གང་ལྟར་ཐག་བཅད་དེ་འདྲ་བྱས་པའི་གནས་ཚུལ་ཅིག་དེ་ནི་ད་ཁོ་འགོ་ནས་ལོ་17་བཙོན་ཁང་བཅུག་དགོས་ན་ད་འདི་གང་ལྟར་སྔོན་མ་ཁོ་སྲིད་བློན་བྱེད་པའི་སྐབས་སུ་ཨ་ནི་ཁོ་ངོས་ནས་གང་ལྟར་རྒྱལ་ཁབ་གཞུང་གི་རྒྱུ་ནོར་སོགས་ཉོ་བའི་ཨ་ནི་ཉོ་བའི་ཚོ་གང་ལྟར་ད་ཅིག་གོང་ཆུང་ཆུང་ཞེ་པོ་ལ་ཉོས་ཡོད་པའི་དེ་འདྲ་གང་ལྟར་པའི་ཁྲིམས་འགལ་གྱི་ལས་ཀ་ཨ་ནི་དེ་འདྲ་གང་ལྟར་ད་ཅིག་ཉེས་པ་དེར་བསགས་ཡོད་གང་ལྟར་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོ་ལོ་17་དེར་བཙོན་ཁང་བཅུག་དགོས་ཡོད་མེད་དེ་འདྲ་གནས་ཚུལ་ཅིག་ཐོན་གྱི། འོ་ལགས་སོ། ད་དེ་རིང་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་དེ་ད་ཅིག་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་དེ་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་སུ་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།